མི་མཁས་མར་མེའི་སྣང་བ་གསལ་བའི་རྗེས། ཕྲ་བའི་ཐིམ་རིམ་སྣང་མཆེད་ཐོབ་གསུམ་སྟེ། འདི་ལྟར་རྣམ་ཤེས་སྣང་བ་ལ་ཐིམ་པས། སྤྲིན་མེད་མཁའ་ལ་ཉི་ཟླ་གཟི་འཛིན་ལྟར། དམར་ལམ་འཆར་ཞིང་དམར་ཆ་སྙིང་གར་འདུ། དེ་རྗེས་སྣང་བ་མཆེད་པ་ལ་ཐིམ་པས། སྐར་ཁུང་ནང་དུ་ཟླ་ཟེར་ཤར་བ་ལྟར། དཀར་ལམ་འཆར་ཞིང་དཀར་ཆ་ཐུར་དུ་འབབ། དེ་ནས་མཆེད་པ་ཉེར་ཐོབ་ལ་ཐིམ་པས། སྤྲིན་མེད་ནམ་མཁའ་དྲོན་མོ་འཁྲིགས་པ་ལྟར། ནག་ལམ་ཤར་ནས་ཀུན་གཞིའི་ངང་དུ་བརྒྱལ། སླར་ཡང་སྲོག་འཛིན་རླུང་བཅས་གྱེས་པ་ཡིས། ཅུང་ཟད་བརྒྱལ་སངས་གདོད་མའི་ཡེ་གདངས་ཤར། གསལ་ལ་མ་འགགས་དོན་གྱི་ནམ་མཁའ་བཞིན། སྟོང་གསལ་སྒྲིབ་གཡོགས་བྲལ་བའི་ངང་ལ་གནས། དེ་ཚེ་ད་ལྟའི་ཀ་དག་བློ་བྲལ་དབྱིངས། ཐ་མལ་ཤེས་པ་ཟང་ཀ་འཇའ་ཡིན་ལ། ངེས་པ་རྙེད་དེ་མཉམ་པར་བཞག་པའི་མཐུས། གདོད་མའི་གཞི་དབྱིངས་ནང་གསལ་གསང་བའི་སྦུག་ཁྱད་ཆོས་དྲུག་ལྡན་ཀུན་བཟང་དགོངས་པའི་ཀློང་། སྐད་ཅིག་ཉིད་ལ་བཙན་ས་ཟིན་པར་ཤོག། གལ་ཏེ་བར་དོ་དང་པོ་མ་གྲོལ་ན། ཡང་སྣང་ལྷུན་གྲུབ་འོད་གསལ་ལ་ཐིམ་ནས། འཇའ་འོད་ཟེར་དང་ཚོམ་བུའི་དཀྱིལ་འཁོར་སོགས། ཐིམ་ལུགས་བརྒྱད་ཀྱི་སྣང་བ་འཆར་བའི་ཚེ། ཆོས་ཉིད་བར་དོར་རང་སྣང་ངོ་ཤེས་ནས། མ་པང་བུ་འཇུག་ལྟ་བུར་གྲོལ་བར་ཤོག། དེ་ཚེ་སྒྲ་ཡི་འཇིག་རྟེན་ཟེར་གྱི་ངང་། སྐུ་ཡི་སྣང་བས་སྐྲག་སྟེ་མ་གྲོལ་ན། ཆོས་ཉིད་བདེན་པ་བླ་མའི་བྱིན་རླབས་ཀྱིས། འཁྲུལ་པ་རྨི་ལམ་ཟད་པའི་ཆ་ཙམ་ལས། རང་བཞིན་སྤྲུལ་སྐུའི་ཞིང་ཁམས་པདྨའི་སྦུབས། རྫུས་ཏེ་སྐྱེས་ནས་དབུགས་དབྱུང་གྲོལ་བར་ཤོག། རིམ་དགུའི་ཐེག་པ་ཀུན་ལས་འདས་པའི་དོན། འོད་གསལ་རྫོགས་ཆེན་ལམ་ལ་ཞུགས་དེའི་མཐུས། རྣམ་ཤེས་གདོད་མའི་ལྷུམས་སུ་ཞུགས་པའི་ཚེ། གང་གིས་གྲོལ་ཚུལ་སྒྲ་འོད་ས་གཡོ་དང་། རིགས་ལྔའི་གདུང་དང་ཞི་ཁྲོའི་སྣང་བརྙན་སོགས། ཀུན་གྱི་མཐུན་སྣང་གྲུབ་ཏུ་མངོན་པར་ཤོག། རིག་འཛིན་བདག་གི་ལྷག་བསམ་རྣམ་དག་དང་། ཆོས་ཉིད་རང་བཞིན་ཅི་ཡང་མ་ཡིན་པའི། བདེན་པའི་མཐུ་ཡིས་ཁམས་གསུམ་ཡིད་ཅན་དང་། ཁྱད་པར་འབྲེལ་བས་བསྡུས་པའི་སེམས་ཅན་ཀུན། སྐུ་བཞིའི་ཞིང་ཁམས་རྨད་བྱུང་ཉམས་དགའ་བར། ཚོམ་བུ་གཅིག་ཏུ་ཕྱམ་གཅིག་གྲོལ་བར་ཤོག། ནམ་མཁའི་མཐར་ཐུག་མཐའ་ཡས་སེམས་ཅན་རྣམས། མ་འབད་བཞིན་དུ་སྐུ་གསུམ་མངོན་གྱུར་ཏེ། ཕ་མ་འགྲོ་དྲུག་སེམས་ཅན་མ་ལུས་པ། ཕྱམ་གཅིག་གདོད་མའི་ས་ལ་ཕྱིན་པར།